Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། བོད་ཀྱི་འགྲེམས་སྟོན་ཁང་དུ་བོད་ས་བཙན་བཟུང་ཞེས་པའི་བརྗོད་གཞིའི་ཐོག་ལ། དེ་སྔ་དབྱིན་ཇིའི་མི་སེར་སྤེལ་བའི་དབང་སྒྱུར་གྱི་དུས་སྐབས་བོད་ཀྱི་ནང་ལ་དྲག་རྒོལ་གྱི་དོན་གཅོད་བཏང་བའི་ལོ་རྒྱུས་དྲན་གསོ་བྱས་པའི་འདྲ་པར་གྱི་འགྲེམས་སྟོན་ཞིག་དང་བགྲོ་གླེང་གནང་བའི་གནས་ཚུལ་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་དང་ད་ག་ནང་བཞིན་དབྱིན་ཇིའི་འགྲེམས་སྟོན་ཁང་ཞིག་གི་ཟུང་འབྲེལ་གྱི་ཐོག་ནས། དེ་སྔ་ཕྱི་ལོ་1904ཡི་ལོ་ལ་དབྱིན་ཇིའི་དམག་དཔུང་གིས་བོད་ཀྱི་ནང་ལ་དམག་རྒོལ་བྱས་པའི་ལོ་རྒྱུས་ཀྱི་དུས་སྐབས་དེ་འདྲ་པར་རྣམས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་པ་སངས་ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་སུ་ཆགས་པ་བོད་ཀྱི་འགྲེམས་སྟོན་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་རྣམ་པ་གཙོས་འགྲེམས་སྟོན་ཇུས་འགོད་པ་འབུམ་རམས་པ་ཨེ་མ་མཱ་ཊིན་དང་སློབ་སྟོན་པ་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་སོགས་དོན་གཉེར་བ་ཁག་ཅིག་གིས་པར་རིས་འགྲེམས་སྟོན་གྱི་ལས་རིམ་ནང་ཞུགས་ཡོད་པ་རེད། དེ་དག་ནི་ལོ་ངོ་བརྒྱ་ཕྲག་གཅིག་སྔོན་གྱི་བོད་ཀྱི་པར་རིས་ཁག་ཡིན་པས། སྤྱི་ལོ་1903དང་14ལོར་དབྱིན་ཇིས་བོད་དུ་ལེན་པའི་པར་རིས་ལོ་80ལྷག་ཉར་ཚགས་བྱས་ཀྱང་ཕྱི་ལ་བཤམས་སྟོན་བྱས་མྱོང་མེད་པ་རེད་འདུག། ད་རེས་འགྲེམས་སྟོན་དེ་གོ་སྒྲིག་ཞུ་དགོས་ཀྱི་དགོས་པ་རྒྱུ་མཚན་དང་དམིགས་ཡུལ་དུ་ཞུས་པ་ཡིན་ན། ད་ལྟ་ལི་ཝར་པུལ་མིའུ་ཛི་ཡམ་ལ་ཁ་སང་ཉི་མ་ད་ང་ཕ་གིར་བཅར་དུས་སྐུ་པར་མང་པོ་ཞེ་པོ་ཅིག་ད་ཅིག་དེ་སྔ་མཐོང་མ་མྱོང་བ་མང་པོ་ཞེ་པོ་ཅིག་ངས་མཐོང་སོང་། ད་དེ་ངའི་བསམ་པ་ལ་ད་ཅིག་ང་ཚོ་བོད་པ་གཅིག་པོ་མ་ཡིན་པ་ཨ་ནི་ཅིག་བོད་པ་མ་ཡིན་པའི་གི་མང་པོ་ཅིག་གིས་ད་ཅིག་སྐུ་པར་དེ་ཚོ་གཟིགས་དགོས་ཡ་གལ་ཆེན་པོ་མཐོང་སོང་། ག་ལ་འདི་གི་དེ་སྐབས་ཀྱི་བོད་པའི་གི་གནས་སྟངས་དེ་དངོས་གནས་ཧ་ལས་པའི་གི་ར་སྤྲོད་ཡག་པོ་ཞེ་པོ་ཅིག་གནང་གི་འདུག། དེ་གའི་རྒྱ་མི་ག་ས་དབྱིན་ཇི་གཞུང་གིས་དེ་སྐབས་བོད་ནང་གནས་སྟངས་ག་རེ་བྱུང་མིན་ཁོང་ཚོས་བཤད་བསྡད་ཀྱི་ཡོད་ར། དེ་མ་ཡིན་པ་ད་དེ་པར་ནས་ད་ཅིག་ཧ་ལས་པའི་གི་དེ་སྐབས་གནས་སྟངས་ག་རེ་ཡིན་མིན་དེ་ཚོ་ངོ་སྤྲོད་ཡག་པོ་ཞེ་པོ་གནང་གི་འདུག། དེ་སོང་ཙང་ད་དེ་ད་རེས་ང་ཚོ་གི་ད་རེས་འགྲེམས་སྟོན་གོ་སྒྲིག་ཞུ་ཡས་དེ་དམིགས་ཡུལ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ཡིན་ལགས། མན་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་ཨེ་མ་མཱ་ཊིན་ནི་འགྲེམས་སྟོན་གྱི་ཇུས་འགོད་བྱེད་མཁན་ཡིན་པས། ཁོང་གིས་པར་རིས་བརྒྱུད་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཕྱུག་ཏུ་གཏོང་ཐུབ་པ་མ་ཟད། པར་གཞི་ལ་བཞག་སྟེ་དེ་སྔོན་གྱི་ཤེས་བྱ་རྣམས་བདེན་པ་ཡིན་མིན་དབྱེ་འབྱེད་བྱེད་ཐུབ་ཀྱི་ཡོད་ལ། སྤྱི་ལོ་1903དང་4ལོར་དབྱིན་ཇི་བོད་ལ་སླེབས་ཏེ་བོད་སྐོར་འགྲེལ་བཤད་རྒྱག་སྟངས་ཐད་བདེན་པ་མ་ཡིན་པ་སྒྲུབ་ཐུབ་ཀྱི་ཡོད་ཅེས་གསུངས་འདུག། And how we can use photographs to enhance the historical record. So how we can use photographs to challenge what we think we know, and in this case, challenge what the British དུས་རབས་20པའི་འགོ་སྟོད་དུ་དབྱིན་ཇིས་སྤྱི་ལོ་1904ལོར་བོད་ལ་མདའ་དཔོན་ཡང་ཧ་སི་བེན་བཏང་སྟེ་བཙན་འཛུལ་བྱས་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། དབྱིན་ཇིས་བཙན་འཛུལ་བྱས་སྐབས་བོད་དུ་རྒྱ་ནག་གིས་དོན་དག་ངོ་མར་དབང་བསྒྱུར་བྱས་མེད་པས། དུས་སྐབས་དེར་བོད་རང་བཙན་རྒྱལ་ཁབ་ཡིན་པའི་སྐོར་གསུངས་ཡོད། དབྱིན་ཇིས་བོད་ལ་ཡང་བཙན་འཛུལ་བྱས་པའི་སྐབས་ལ་ཡང་ཨེ་ནི། མན་ཇུ་གོང་མས་ལྷ་ས་ལ་བཞག་པའི་རྒྱ་མིའི་སྐུ་ཚབ་ཨམ་བན་རེད་བ། ཨམ་བན་ཡུ་ཐའེ་ཟེར་མཁན་ཁོ་ག་གེ་ཇུས་གཏོགས་ཡོད་མ་རེད། གལ་སྲིད་བོད་འདི་ཨེ་ནི་རྒྱ་ནག་གི་གནོན་ཤུགས་དང་རྒྱ་ནག་གི་ཆ་ཤས་འདྲ་པོ་ཞིག་ཡིན་པ་ཡིན་ན་རེད་བ། རྒྱ་མིས་བཤད་པ་ཞིག་ཡིན་པ་ཡིན་ན་ཨམ་བན་ཡུ་ཐའེ་ཡོང་བྱས་ཆིངས་ཡིག་ཨམ་བན་ཡུ་ཐའེ་མཉམ་དུ་བཞག་རོགས་མ་གཏོགས་བོད་གཞུང་མཉམ་དུ་བཞག་དགོས་ཡོད་མ་རེད་བ། ཁ་སང་ཁོ་ལ་དབང་ཆ་ག་གེ་ཡོད་མ་རེད། འདི་ག་རེ་སྟོན་དགོས་ཟེར་ན་རྒྱ་མིས་བོད་ལ་ཡ་ད་ཅིག་གི་ག་རེ་ཟེར་གནོན་ཤུགས་ཡོད་ཟེར་ན་དབྱིན་ཇིས་ཅིག་ད་ག་རེ་སུ་ཛི་རེན་ཡོད་ཟེར་ཡ་བཤད་པ་འདི་ལ་ཡ་དེ་དངོས་འབྲེལ་མིན་པ་དེ་གསལ་པོ། བོད་འདི་རང་དབང་རང་བཙན་གཙང་མ་ཡིན་པ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་གིས་ཕྱི་རྒྱལ་གྱི་ཚོགས་སྡེ་དང་ཟུང་འབྲེལ་བྱས་ཏེ་ཟླ་བ་གཅིག་ལྷག་རིང་བཤམས་སྟོན་བྱེད་རྒྱུའི་པར་རིས་ཀྱི་འགྲེམས་སྟོན་ཐེངས་དང་པོ་དེ་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་ལ་སློབ་སྟོན་ཞུས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་བོད་ས་བཟུང་བ་ཞེས་པ་བོད་དུ་དྲག་པོའི་དོན་གཅོད་གཏོང་སྐབས་མི་སེར་སྤེལ་བའི་རིང་ལུགས་དང་པར་ཆས་ཞེས་པའི་འགྲེམས་སྟོན་ཚོགས་པ་བརྒྱུད་ལོ་རྒྱུས་བསྐྱར་དུ་བཤད་ཐུབ་པར་འགྲེམས་སྟོན་ཇུས་འགོད་པ་དང་སློབ་སྟོན་པ་སོགས་ལ་ཐུགས་རྗེ་ཆེ་ཞུས་འདུག།